བཙུན་པ་སྒྲོལ་མ་རྐང་མ་དང་། མཚན་མ་རྣམས་ནི་དུས་བཞི་དང་། ཞབས་ནི་ལུས་ལ་ཁྱབ་པར་བཀོད་ཟེར། ད་བཙུན་པ་རེད་ཟེར་རྒྱུ་དེ་མགྲིན་བཟང་བ་སོགས་ཕྱུགས་རིགས་ཀྱི་རྩི་ཏོག་ཟོས་པའི་དྭངས་མ་ལས་བྱུང་བའི་མ་གྱུར་མའི་དེ་ལ་བཙུན་པ་རེད་ཞེས་བརྗོད་པ་ཡིན་པ་རེད། སྒྲོལ་མ་རེད་ཟེར་རྒྱུ་དེ་ཡང་དཀར་ནག་དང་། ཏིལ་དཀར་ནག་ལྟ་བུའི་འབྲས་བུ་བཙིར་བ་ལས་བྱུང་བའི་མར་ཁུ་དེ་ལ་ད་སྒྲོལ་མ་རེད་ཟེར། ད་རྐང་མར་ཟེར་དེ་ཕྱུགས་རིགས་སོགས་ཀྱི་རྐང་ལག་གི་རུས་པའི་སྦུབས་སུ་གནས་པའི་སྣུམ་གྱི་མིང་ཡིན་ཞིང་བྱས། སྣུམ་གྱི་མིང་ཡིན་ཞིང་བྱས། ད་དེ་དོན་དག་ཡི་གེ་གཅིག་ཆད་བསྡད་འདུག་དེའི་ཕན་ཡོན་ནི་དཔལ་ལྡན་རྒྱུད་ལས། རྐང་མར་རླུང་འཇོམས་ཁུ་ཏོ་བད་ཀན་བྱེད་ཟེར། འོ་དེ་ཚོ་ད་ཀློག་ཡ་ཡང་ཉན་བྱེད་ཀྱི་རེད་ད། ཨོ་གོ། ང་རང་ཚོ་བརྒྱུད་པ་འཛིན་གྱི་རེད་བ། འོ། རྐང་མར་རླུང་འཇོམས་ཁུ་ཏོ་བད་ཀན་བྱེད་ཅེས། རྐང་མར་གྱིས་རླུང་འཇོམས་རེད་ཟེར། ཁུ་བ་དང་། སྐྱེས་པ་གི་ཁུ་བ་དང་ལུས་ཀྱི་སྟོབས་དེ། ཤ་རྒྱས་པ་ལ་སོགས་པ་སྟོབས་དེ་བཤད་ཀྱི་རེད། རེད་དེ་བད་ཀན་གནོད་རེད་གསུངས་རེད། ཅེས་དང་དྲི་མེད་ཤེལ་སྒོང་ལས། འབྲོང་གི་རྐང་མར་བྱུགས་པས་རྨ་ལ་ཕན། ཕག་རྐང་སྐྲ་དང་སྨིན་མ་བྱེ་བ་བྱེད། ཞེས་བྱས་ཡིན་འདུག་ད་དེ་མ་དག་པ། ཡི་གེ་བཤད་མིན་འགྲོ་བསམ་བྱུང་སྟེ། ད་དེ་ཤེལ་སྒོང་ནང་ལ་འདུག་དོན་དེ་ཡོད་པ་ནང་བཞིན་བྲིས་ཡིན། དེར་ཐེ་ཚོམ་གྱིས་འདུག་ཕག་རྐང་སྐྲ་དང་སྨིན་མ་བྱེ་བ་བཤད་མིན་འགྲོ་བསམ་འདུག་མི་ཡི་རྐང་བྱུག་རེག་བྱ་འཚོ་བར་བྱེད། དེ་མི་ཡི་རྐང་བྱུག་རེག་བྱ་འཚོ་བར་བྱེད། འཚོ་བ་མེད་པ་དེ་འདྲའི་ད་དཔེར་ན། རྩ་ཁ་གི་ནད་འདྲ་པོ་དང་། གྲིབ་སྐྱོན་གྱི་ནད་འདྲ་པོ་དེ་ཚོ་ལ་དེ་འཚོ་བ་མེད་མཉམ་དུ་བ་དེ་ཚོ་ལ་ང་རང་ཚོ་མི་ནད་མེད་དེ་འདྲ་གི་རྐང་དེ་འདྲ་ཚོ་སྨན་ཁང་སྐྱེས་སེ་ཉར་ན་སྐྱོན་མི་འདུག་ག་དེ་ཚོ། འོ་རྗེ་བཙུན་གཡུ་ཐོག་རྙིང་མ་ཡོན་ཏན་མགོན་པོ་གི་རྐང་པོ་བདེ་རྒྱལ་གདམས་པ་གནང་དུས། རྨ་ལ་ཕན་ན་ཁྱེད་ཚེ་ཡིན་ན་བྱུག་ཅིག་བྱུག་ཟེར་གསུངས་འདུག་ག་འོ་དེ་འདྲ་བྱས་དུས་མི་ཡི་ཚེ་དེ་ཚོ་གི་དེ་ནི་དེ་ཚོ་བྱས་འདུག་ཟེར། ད་ང་ཚོ་རྗེས་མ་རེད། འོ་དེ་འདྲ་བལྟས་ཚེ་ཉར་ལེན་དེ་འདྲ་དེ་ཚོ་ཚོད་ལྟ་འདྲ་པོ་བྱས། བྱས་ན། ང་རང་ཚོ་མི་གི་ཤ་རེད། མི་གི་ཚིལ་རེད། དེ་ཚོ་ཐམས་ཅད་སྨན་ནང་འགྲོ་ནས་སངས་རྒྱས་བྱང་སེམས་ཀྱི་དེ་ནི་སྤྲུལ་པ་དང་ལས་ཅན་གྱི་སྐྱེས་བུ་དེ་དག་ཐམས་ཅད་ཀྱི་དེ་ནི་ཤེས་བྱའི་ཆོས་རྣམས་ལག་མཐིལ་དུ་ཨ་རུ་ར་གཟིགས་པ་ནང་བཞིན་སྐྱུ་རུ་ར་ལག་མཐིལ་དུ་བཞག་པ་དང་གཟིགས་ནས་ཨ་ནི་གཏན་ལ་ཕབ་བཞག་པ་དེ་ལྟ་བུ་ཅིག་རེད། དེ་ཚོ་དེ་བཙོག་ལྟ་འདྲ་པོ་ཅིག་དེ་འདྲ་བྱེད་རྒྱུ་མི་འདུག་ཨ། མི་ཡི་རྐང་བྱུག་རེག་བྱ་འཚོ་བར་བྱེད། རྨིག་ཟླུམ་རྐང་གིས་ཤུ་བ་ཟ་སྐོམ་འཇོམས་ཟེར། རྨིག་ཟླུམ་ཟེར་རྒྱུ་དེ་རྟ་དང་དྲེའུ་དང་སྤྱང་དང་ད་དེ་ཚོ་རྨིག་ཟླུམ་རེད་བ། རྨིག་པ་ཁ་རོག་ཟེར་དེ་ཨ་ནི་ང་རང་ཚོ་བ་དང་གླང་གོག་དང་ད་དེ་ཚོ་ར་ཁ་རོག་ཡོད་པ་དེ་ཚོ་ལ་དེ་ཟེར་གི་རེད། ད་དེ་རྨིག་ཟླུམ་ཟེར་རྒྱུ་དེ་རྟ། དྲེལ། སྤྱང་། འོ་ད་དེ་ཚོ་གི་རྨིག་ཟླུམ་རྐང་གིས་ཤུ་བ་ཟ་སྐོམ་འཇོམས། རྐང་རིས་གང་བྱུང་ཡན་ལག་རེངས་སྐུམ་མཉེན་ཟེར། དེ་ཚོ་བྱུག་པ་བྱེད་དུས་ཡིན་གཅིག་ཤེས་དགོས་པ། དེ་ཚོ་སྔ་ས་ནས་གྲ་སྒྲིག་བྱེད། ང་རང་ཚོ་སྨན་ཁང་ནང་ལ་ཡོད་པ་བྱེད། མི་ཡི་ལུས་ཁམས་ལ་ཕན་པ་དེ་སྟེར་ཐུབ་པ་དེ་འདྲས་ཀྱི་ཚེ་སྲོག་གི་འཇིགས་པ་སྐྱོབ་ཐུབ་པ་དེ་འདྲས་བྱུང་སོང་ན་ག་རེ་བྱུང་ན་ཁྱད་མི་འདུག་ཨ། འོ་དེ་ཚོ་ཡིན་གཅིག་མིན་གཉིས་གཟབ་གཟབ་བྱེད་དགོས། དེ་ཚོ་སྨན་ཁང་ཅན་ཡིན་དུས་ད་དེ་ཚོ་ལྷག་པར་དུ་སྨན་རྩིས་ཁང་གི་མགོ་སྣ་ཁྲིད། དེ་ཚོ་རེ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 ་བྱུག་པ་བྱེད་ས་དེ་ཚོ་ནང་ལ་རྩི་མར་དེ་ཚོ་མར་རྒྱ་ནག་ནས་ཕར་ཤེལ་དམ་དེ་འདྲ་བླུགས་ས་དེ་འདྲ། དེ་ཤ་སོལ་བླུགས་ས་དེ་འདྲ་ཡག་པོ་དེ་འདྲ་བྱས། དེ་ནས་སྨན་རྩིས་ཁང་གི་གཏའ་མ་དེ་ཕར་ཡོད་པ་བྱས། ཨ་ནི་དེའི་ནང་ལ་དེ་རྩི་མར་རེད། འབྲུ་མར་རེད། རྐང་མར་རེད། ཚིལ་མར་རེད། དེ་ནི་དེ་ཚོ་ནང་གསེས་ཀྱི་དབྱེ་བ་དེ་ཚོ་ད་རུང་མང་ཙམ་དེ་འདྲ་བྱུག་དེ་འདྲའི་ཕར་ཨ་ནི་ཚུར་བླུགས་དུས་ང་རང་ཚོ་གི་དཔེར་ན་གཞན་རྒྱ་ནག་ལ་མར་མ་འགྲོ་ན་དོན་ན་ག་རེ་ཟེར་གི་སྟོད་ལུང་ན་ཡག་གི་ཁྱད་འཕགས་ཆོས་ཟེར་དེ་འདྲའི་ཀྱི་ཚུར་འདུག་དོན་ན་ལ་ཕར་ཀྱི་བསྟེན་རྫོགས་བྱས། རང་རང་སོ་སོ་སྡེ་ཁག་སོ་སོ་དེ་འདྲའི་ཀྱི་བཟོ་ནས་ཡག་གི་ཁྲ་རོག་རོག་ཅིག་བཞག་དེ་ནས་ཡག་ཡག་བྱས་ན། དེ་རྒྱུད་ཀྱི་དགོངས་པ་དེ་ལག་ལེན་བྱེད་ཡག་དེ། ང་རང་ཚོ་ཐུན་མོང་མ་ཡིན་པའི་མེས་པོ་གོང་མ་ཤུལ་བཞག་དེ་དེ་ཤོད་ཐུབ་པ་ཅིག་འོ་དེ་འདྲས་ཀྱི་བྱེད་དགོས་འདུག་མ་གཏོགས་དེ་ཁ་སྟོང་པ་གི་ དེ་ནི་མི་ཉམས་གོང་འཕེལ་དང་ཉམས་པ་སོར་ཆུད་ཟེར་དེ་མ་ཤེས་པ་བྱས། དེ་འདྲ་དེ་འདི་ཚོ་ལ་བྱ་སླ་བ་དོན་ཆེ་བ་ཚེགས་ཆུང་བ། འོ་བྱ་སླ་དོན་ཆེ་ཚེགས་ཆུང་མན་ངག་ཡིན་ཟེར་གསུངས་ཡོད་པ། རྨི་ལམ་གང་གིས་ཤི་བ་ས་གང་འབྱུང་། རྐང་རིགས་གང་བྱུང་ཡན་ལག་རིང་གང་མཉེན་ཟེར། རྐང་གི་རིགས་གང་བྱུང་ན་ཡང་དེ་དག་གི་ཡན་ལག་རིང་བ་དང་ཁུམ་པ་ཐམས་ཅད་དེ་མཉེན་པོ་བྱེད་ཐུབ་རེད་གསུངས་འདུག་བ། དེ་དེ་ཚོ་དོན་དེ་ཚོ་བློ་ལ་ཟིན་པ་བྱས། དེ་ནད་པ་ལག་ལེན་བསྟར་ཐུབ་པ་ཅིག་ད་བྱེད་རྒྱུ་དེ་ཤིན་ཏུ་ནས་གལ་ཆེན་པོ་རེད། ད་གསུམ་པ་དེ་ཚིགས་དམར་རེད། བཞི་པ་ལྔ་པ་བཞི་པ་རེད་བ། ཚིགས་དམར་ནི་ཕྱུགས་རིགས་སོགས་ཀྱི་ལྟོ་བ་ལས་བྱུང་བའི་ཚིལ་བུའི་མིང་ཡིན་ཞིང་། ད་འདི་བྱུག་ཡག་དེ་མ་མ་ཤ་ལ་ཚིལ་ཡོད་རེད་པ། ནི་ཤ་འདྲ་པོ་ཡོད་ནི་ཟ་དུས་དེ་རྩིབ་མ་གི་ཐོག་ལ་ཚིལ་ཡོད་རེད། དེ་ཚོར་བསམ་མནོ་མ་གཏོང་བ་བྱས། ང་རང་ཚོ་ལྟོ་བ་ལས་བྱུང་བའི་ལྟོ་ཚིལ་དེ་ཁོ་ན་དགོས་ཟེར་དེ་འདྲ་གསུངས་འདུག་ཕྱུགས་རིགས་སོགས་ཀྱི་ལྟོ་བ་ལས་བྱུང་བའི་ཚིལ་བུའི་མིང་ཡིན་ཞིང་། དེའི་ཕན་ཡོན་ནི་དཔལ་ལྡན་རྒྱུད་ལས། ཚིལ་གྱིས་རུས་ཚིགས་ནད་དང་མེ་ཚིགས་དང་། རླུང་དང་སྣ་ཀླད་མངལ་ནད་སེལ་བར་བྱེད། ཅེས་དང་། དྲི་མེད་ཤེལ་སྒོང་ལས། ཤ་ཚིལ་སྲིན་ནད་མཆིན་འཇོམས་དུག་ནད་སྲུང་། སྦྲུལ་ཚིལ་མདེའུ་འབྱིན་རྒྱ་ཚིལ་མཛེ་ལ་ཕན། ཕག་ཚིལ་དུག་སྡུད་ཆུ་སེར་ཆུ་ཐོར་འཇོམས། ར་ཚིལ་སྲིན་དང་རེག་དུག་རྨ་ལ་ཕན། རྟ་བོང་ཚིལ་གྱིས་ཟ་འཕྲུག་རླུང་ཞུགས་སེལ། ཁྱི་གྲུམ་ཚིལ་གྱིས་འཕྱི་བ་དང་གྲུམ་བུ་གཉིས་ཀྱི་གྲུམ་པ་ཟེར་གྱི་ཡོད་བ། ཏེ་ལོ་ཟེར་གྱི་ཡོད་བ་ར་གྲུམ་པ་ཟེར་གྱི། ཁྱི་གྲུམ་ཚིལ་གྱིས་གྲང་རླུང་ཉྭ་གྲང་འཇོམས། ཤུ་ལྕག་ཚིལ་གྱིས་སྔོ་ཤུ་ཟ་འཕྲུག་སེལ། ཤུ་ལྕག་ཟེར་གྱི་དེ་ཤུ་སྟེང་ལ་དགའ་ཞེན་ཆེན་པོ་དེ་འདྲ་རྟ་དང་། བོང་གུ་དང་དྲེའུ་དང་ད་དེ་ཚོ་ཤུ་ལྕག་ཟེར་རེད། ཤུ་སྟེང་ལ་མི་ཡི་གེ་པ་ཤུ་བཞོན་པ་བྱས་འགྲོ་ཆོག་པ་དེ་ཚོ་ལ་ད་ཤུ་ལྕག་ཟེར་གྱི། སྔོ་ཤུ་ཟ་འཕྲུག་འཇོམས་ཞེས་གསུངས་སོ་ཅེས། ད་དེ་ཚོ་ཡིན་གཅིག་མིན་གཉིས་བཟོ་དགོས་ཀྱི་འདུག་གོ། ཨོ་གོ་ད་དེ་རིང་དེ་ངས་སློབ་ཁྲིད་བྱེད་རྒྱུ་སྐལ་བ་ཅིག་ཐོབ་པ་རེད། ཁྱེད་རྣམས་ཀྱིས་ཡིན་གཅིག་མིན་གཉིས་དེ་ནས་སྡེ་ཁག་རང་རང་སོ་སོ་དེ་ཚོ་གྱིས་ད་ལོ་ནས་འགོ་ཚུགས་ནས་དེ་ཚོ་བཟོ་རྒྱུ་བྱས། དེ་ཚོ་ལ་ནི་རིན་ཐང་ག་གེ་དགོས་མི་འདུག་ད་ཟླ་ཁ་ཤས་ཐོག་ནས་ཟླ་གཅིག་ཙམ་ཐོག་ནས་དེ་ནས་ཤེས་བྱའི་དུས་ཚོད་དེ་སླེབས་ཡོང་བ་རེད། ཤེས་བྱའི་འོང་དུས་དེ་ཚོ་གི་ཚིག་དེ་ཚོ་དེ་སྐྱེ་ཉོ་ཐབས་འདྲ་བོ་བྱས། འོ་དེ་འདྲའི་ཐབས་བྱས་ན་དེ་དེང་སང་དེ་ཚིལ་གྱི་རིགས་དེ་ཚོ་དེ་ནི་ཉོ་ཡ་ལ་དཀའ་ལས་ཁག་པོ་མེད་པ་དེ་འདྲའི་ཅིག་རེད། དེ་ཚོ་ཡིན་གཅིག་མིན་གཅིག་གི་སྐུ་མཆིན་གསུང་མཆིན་ཐུགས་མཆིན་དེ་ཚོ་བཟོ་རོགས་གྱིས་ཟེར་ད་ཞུ་ཡ་དེ་ཡིན། ཚིལ་དམར་རྣམས་ནི་དུས་བཞི་དང་སྦྱར་ནས་ལུས་ལ་ཁྱབ་པར་བསྐུ་ཟེར། དུས་བཞི་དང་སྦྱར་ནས་ཟེར་གྱི་དེ་ཞུན་མར་དགུན་དུས་སུ་བྱུག་དགོས་པ་དང་། འབྲུ་མར་དབྱར་དུས་སུ་བྱུག་དགོས་པ། རྐང་མར་དཔྱིད་དུས་སུ་བྱུག་དགོས་པ། ཚིལ་དམར་སྟོན་དུས་སུ་བྱུག་དགོས་པའི་དོན་ཡིན་ནོ་ཅེས། ད་དེ་མི་དགོས་ཞིག་ཁྱད་མི་འདུག་དེ་རྒྱུད་ནང་ལ་རགས་པ་ཙམ་གྱིས་མ་གི་དེ་ནི། སྣུམ་བཅོས་སྐབས་ལ་དེ་ཟེར་གྱི་འདུག་ད་དེ་ཚོར་འདུག་དེ་ནི་ལྷག་པར་དུ་དེ་གཞུང་གཟི་བརྗིད་འབར་མཛད་པའི་གདམས་པ་30་པ་དེ་ཚོ་ནང་ལ་ཏོག་ཙམ་གསལ་ཆགས་འདུག་ད་ནི་གདམས་པ་30་པ་དེ་འོག་ཏུ་ཟུར་ལྟ་བྱ་རྒྱུ་བཞག་ཡོད། དེ་ནི་དེ་ཏོག་ཙམ་གཟིགས་དང་། དེ་ནི་དེ་རྒྱ་གར་ལ་པཎྜི་ཏ་མང་པོར་གཏུགས་ནས་མཁས་པ་ཆེན་པོ་ཅིག་རེད། དེ་གའི་གསུང་དེར་འཁྲུལ་པ་མེད་པ་དེ་འདྲ་ཅིག་རེད། འོ་དེ་ཚོ་ལ་ཡག་པོ་གཟིགས་རོགས་གྱིས། སྦྱར་ནས་ལུས་ལ་ཁྱབ་པར་བསྐུ་ཅེས། སྣུམ་ནུས་བ་སྤུའི་བུ་ག་རུ་ཐིམ་ཞིང་ཉི་མར་ལུས་བསྲོ་བྱ་ཞེས། སྣུམ་གྱི་ནུས་པ་དེ་བ་སྤུའི་བུ་ག་རུ་ཐིམ་པར་བྱ་བའི་ཆེད་དུ། དེ་ནས་ཕྱི་རོལ་གྱི་ཉི་མའི་གི་དྲོད་ལ་བརྟེན་ནས་ལུས་དེ་བསྲོ་དགོས་ཀྱི་རེད་གསུངས་རེད། ད་དེ་དུས་གློག་འདྲ་པོ་དེ་འདྲའི་བསྲོ་ས་ཡོད་མ་རེད། ད་དེ་འདྲའི་ད་ལྟ་འདྲ་པོ་ཆ་མཚོན་ནས་བཤད་ན་གློག་གི་བསྲོ་ས་དེ་ཚོ་སྨན་ཁང་ཐམས་ཅད་ལ་དེ་འདྲའི་ཡོད་རེད་བ། ད་དེ་འདྲ་གི་ཚབ་བྱས་ན་ད་རང་བྱུང་བྱུང་ན་ཉི་མ་རེད་དེ། ད་དེ་འདྲའི་དུས་ཚོད་ཡོད་མ་རེད། ད་དེང་སང་ནད་པ་དེ་དེ་འདྲ་བྱེད་དུས་ད་གློག་གི་བསྲོ་ན་མི་རུང་བ་མེད་པ་ཅིག་རེད་བསམ་གྱི་འདུག།